ཁོ་ལགས་རེད། ཁོས་ཏེས་ལ་གི་ལ་གི་བྱས་ཁོ་ཡང་ལགས་རེད་ལགས་རེད། ཁོ་རང་རྙིང་པ་ཡིན་འདུག་ལགས་རེད་ལགས་རེད། མ་གཏོགས་ཁོ་རང་རང་ད་ལྟ་བར་དུ་ལོ་གཅིག་ད་ལོ་གཅིག་དང་ཕྱེད་ཀ་ཕལ་ཆེར་དེ་འདྲ་ཞིག་ཁ་ཤས་ཡོད་རེད། ལགས་སོ། ད་ལྟ་བར་དུ་ཁོའི་ལག་པ་ནས་ད་དེ་རིང་བཟོ་རྒྱུ་མང་པོ་རེད། ལགས་སོ། དེ་ནས་ཡིན་སོང་། ལགས་སོ། ཨ་ནི་སྒོ་དེ་འདྲ་འདུག་ཞུ་ཐུབ་པ། ཨ་ནི་ལྕགས་སྒོ། ལྕགས་སྒོ་བཟོས་གནང་གི་འདུག་གས། ད་ཌི་མཱན་ག་འདྲ་ཡིན་ན་འདི་ལ་དཔག་བཟོ་དགོས་རེད། ཨ་ནི་ལགས་སོ། ཚང་མ་ཁོ་རང་རེད། ལགས་སོ་ལགས་སོ། དེ་ཁོ་རང་རང་གི་རེད། ད་འདི་ང་རང་ཚོ་བོད་པ་ཅིག་རེད། ལགས་སོ། དམིགས་བསལ་གྱི་ད་ཚ་ལ་རྒྱག་ཡ་བྱས་ཏེ། ཚ་ལ་རྒྱག་ཡ་དང་གཏུབ་ཡ་དང་འདི་ཆུང་མ་རོ་འདི་ཁོ་བྱས་བྱས་ཏེ་འདི་བྱེད་དགོས། ད་འདི་ང་ཚོ་གཏུབ་ཡ་རེད། ལགས་སོ་ལགས་སོ། ད་འདི་ལོ་གཅིག་རེད། ལགས་སོ། ཚ་ལ་ཡིན་ཟེར་རེད། ལགས། ཊ་རན་སི་མི་ཊར། ལགས་སོ། ལགས་སོ། ད་འདི་ཕར་ཚ་ལ་རྒྱག་ས་ཨོན་བྱེད་ས་པ་རེད། ལགས་སོ། ད་ཚ་ལ་གི་མེ་ཤིན་འདི་རེད། ལགས་སོ། ཨ་ལས་གཙོ་བོ་འདི་རེད་པ། གཏུབ་ཡ་དང་། བོར་འདི་རེད། ཨ་ལས་ལགས་སོ། ཚ་ལ་ཁོ་རང་བྱས་སོང་། བོར་འདུག་ད་འདི་ནས་མེ་ཤིན་ཨོན་ཁོ་ནས་ཨོན་བྱེད་རོགས། ལགས་སོ། འདི་ཨབ་ཌའུན་བྱེད་རོགས། ཁ་ལ་ཆེ་ཆུང་ཆེ་ཆུང་དང་སོགས་སོང་། ལགས་སོ། ད་འདི་ཚོ་ལྕགས་འདི་ཚོ། ད་ཅ་ལག་ལྕགས་ཝེ་སི་བྱེད་རོགས། ལྕགས་ཝེ་སི་ཚོ་ང་ཚོ་གི་ད་ཕན་ཐོགས་རྩ་བ་ནས་ཕན་ཐོགས་མེད་རྒྱུ་ཚོ་ང་ཚོ་གི་ད་བཙོང་ཡས་དང་། ལགས། དེ་ག་རེ་ཚོ་ལ་ཡག་པོ་དེ་འདྲ་བྱེད་རོགས། ལགས་རེད། ལགས་སོ། ལགས་སོ། ལྕགས་རྙིང་པ། འཁོར་ལོ་རྙིང་པ་བྱས། ལྕགས་རྙིང་པ་དང་ག་རེ་ཕན་མ་ཐོགས་རིགས་དེ་ང་ཚོས་ད་བཙོང་ཡ་སྒང་ལ་འདུག་ཕར་ཚུར་གཟིགས། ཨ་ལས་ལགས་སོ། ཀི་ལོ་བཀྱག་བྱས། ཀི་ལོ་བཀྱག་བྱས་ཁོ་གོང་ག་ཚོད་ལགས་སོ། ལགས་སོ་ལགས་སོ། ཕན་བསམ་ཁོ་ཁྱེད་ལབ་ཤག་རོ། འདི་ང་ཚོ་གད་སྙིགས་ད་གད་སྙིགས་ཟེར་གད་སྙིགས་ཡ་ཁོ་བེད་སྤྱོད་ཡོད་རེད་པས་དེང་སང་། ད་ག་རེ་སྤྱིར་བཏང་ད་ག་རེ་ཕར་ཚུར་འགྲོ་གི་རེད། ད་གད་སྙིགས་བསྐུར་བྱས་ལ་ལས་སླ་པོ་ཡོད་མ་རེད། ཡོད་མ་རེད། ངོ་མ་ཡིན་ན། གད་སྙིགས་བགོ་བཤའ་རྒྱག་མཁན་ཅིག་དགོས་ཀྱི་རེད། རེད་རེད། ངོ་མ་ཡིན་ན་གཅིག་ཡོད་བ། ངོ་མ་ཡིན་ན་འདི་རེད་ག་ཟེར་ད། བསྟན་འཛིན་ལགས་ཁོང་ཚོ་ཡོད་བ། ཞལ་ལས་ཁང་ཁོ་རང་གིས་ད་བསྐུར་བྱེད་དགོས་རེད་བ། ཕྱིས་སུ་ད་ཁོ་རང་ཚོ་ད་ཅིག་གཟུགས་པོ་ལ་ཡ་ཅིག་བདེ་བོ་མེད་བྱས་འདི་འདྲ་བྱས་ནས། ལགས་རེད་ལགས་རེད། དེ་བསྟན་འཛིན་ལགས་དེ་རེད་དེ་རེད་དེ་རེད། ཡུན་རིང་པོ་ཅིག་ཞབས་ཕྱི་ཞུས་རེད་ད། རེད་རེད་རེད། ཞབས་ཕྱི་ཞུ་བ་ནང་བཞིན་ཁོ་རང་གཟུགས་པོ་མ་བདེ་བ་བྱས་ཀྱི་ནང་ལ་དཀའ་ངལ་དེ་འདྲ་ཅིག་ཐུག་རེད་བ་སྙིང་རྗེ། སྙིང་རྗེ་རེད། དེ་འདྲ་ཅིག་ག་ལ་ཨ་ནི་ད་ད་ནང་བཞིན་ཁོ་ལས་བྱེད་ཡ་ལས་སླ་པོ་ཡོད་མ་རེད་ད། དཔེ་དཀའ་ལས་རེད་བ། གད་སྙིགས་སྤུངས་རོགས། གད་སྙིགས་སྤུངས་དུས་འོ་བགོ་བཤའ་རྒྱག་མཁན་མི་གསུམ་བཞི་དགོས་རེད། དབྱེ་བ་ཕྱེ་མཁན་ཅིག་དགོས་རེད། དབྱེ་བ་ཕྱེ་བ་ནང་བཞིན་དབྱེ་བ་ཕྱེ་ནས་ཡང་དེ་བླུག་མཁན་ཅིག་དགོས་རེད། དེར་དེར་དེར། བླུག་བྱས་ཡང་མ་ཁེལ་འགྲོ་རེད། ཡང་ཕར་གོང་གཅིག་སྒྲིག་དགོས་རེད། གོང་ཚད་ཁ་ཁ་ཁ་ལ་ལ་ལས་སླ་པོ་ཡོད་མ་རེད། དཔེ་དཀའ་ལས་རེད་དོ་ལས་ཀ། ད་འདི་ག་ཁོ་སོང་ངོ་མང་པོ་རེད་ཡ། ལ། སྣུམ་གྱི་སོང་ཕྱིར་ཁོ་རྗེས་ཁ་ལ་སྟོད་གོས་ཅིག་སྤྲད་དགོས་རེད། ཁོ་གླ་ཆ་ཞིག་སྤྲད་ནས་བཞག་དགོས་རེད། ཚང་མ་འགྲོ་ར། གླ་ཆ་ཞིག་སྤྲད་ནས་བཞག་དགོས་རེད། གད་སྙིགས་བགོ་བཤའ་རྒྱག་མཁན་དེ་ལ་ཉི་མ་ཉི་མ་གི་གླ་ཆ་ཞིག་སྤྲད་ནས་བཞག་དགོས་རེད། ཁོ་ལས་ལ་འདི་ལ་དཔག་པའི་གད་སྙིགས་ཅིག་ཡོང་ཁུངས་ཅིག་ཡག་པོ་ཅིག་ཡོད་ན་སྐད་ཆ་ཅིག་རེད། ལགས་རེད་ལགས་རེད། ད་དེ་སྒེར་ཁོ་རང་གིས་སོ་སོ་རང་གིས་ཏིག་བལྟས་ནས་བྱས་སོང་ན་རེད་བ། ལགས་རེད། ཡང་སྐད་ཆ་ཅིག་རེད་ད་ཁོ་རང་། ཁྱེད་རང་འདི་གད་སྙིགས་ད་ང་ཚོ་ངའི་བསམ་པ་ལ། སྦེ་ལ་ཀོ་པི་སྦེ་ལ་ཀོ་པི་རེད། མོན་གྷོ་རེད། སྦེ་ལ་ཀོ་པི་རེད་ཅིག་རེད། ངས་ཁ་སང་ཉེ་ཆར་འདི་ན་མཐོང་སོང་། ག་རེ་ཟེར། གསར་འགྱུར་ནང་མཐོང་སོང་། ལགས། VOA ནང་མཐོང་སོང་། ལགས་སོ། སྐབས་འདི་ག་ལ་སྦེ་ལ་ཀོ་པི་རེད་ཅིག་རེད། མི་ཅིག་ཁོ་རང་ཅིག་གིས་ཤུགས་ཤུགས་ཅིག་ཁོ་རང་སྒེར་གྱི་རེད་ཤག་ཨ་ནི་ང་ཡར་རྒྱས་དེ་འདྲའི་འགྲོ་ལོ་འདི་ག་འགྲོ་སོང་། ཁོ་རང་འགྲེལ་བཤད་མང་པོ་བརྒྱབ་འདུག་གད་སྙིགས་དེ་འདྲའི་ད་འདི་ག་ད་ང་ཚོ་ས་ཆ་ས་གནས་དང་མིའི་མི་འབོར་དང་ག་འདྲ་ཕྱོགས་ལ་ནས་ཀྱི་པ་རེ་ཤན་ག་འདྲ་ཕྱོགས་ལ་ནས་ལྟ་ཡ་རོ། འདི་ལྟ་ཡ་རོ་མ་རོ། དེ་རེད། མི་འབོར་ཆེ་ཆུང་གི་ཁྱད་པར་ཞེ་པོ་འདུག་ད་ནང་བཞིན་གྱི་ཕ་ག་ལ་གི་ཕ་ཁོ་རང་གི་ཅིག་མི་ངན་དང་ག་འདྲ་ཕྱོགས་ལ་ཡོད་ཡོད་རོ། ལགས་ལགས་ལགས། དེ་ཚང་མ་ལ་བེ་སི་བཞག་ནས་ནི་ཁོ་རང་ཁེ་བཟང་འདུག་ཡག་པོ་ཡོད་ས་རེད། དེར་དེར་ལགས་རེད། འདི་འགྲོ་ཡང་ང་ཚོ་དེ་ལས་ཡོད་མ་རེད། ལགས་རེད། ད་གཞིས་ཆགས་ཀྱི་འདི་ང་རང་ཚོ་ཊེག་ཊར་གྱི་ཨ་ནི་རྒྱབ་ལོགས་ཀྱི་ཀྲོ་ལི་དེ་བཞག་བཞག་ད་འདི་ཚོ་རྙིང་པ་ཞེ་པོ་ཅིག་རེད། སྔོན་མ་ང་ཚོ་ཞིང་ཁ་བཏབ་དུས་བེད་སྤྱོད་བྱས་པ་འདི་འདྲ་རེད་འདུག་དེ། ཨ་ནི་འདི་ཚོ་ཚང་མ་ད་ཊེག་ཊར་རྙིང་པ་རྙིང་པ་རྐྱང་རྐྱང་རེད་འདུག་སྔོན་མ་ང་ཚོ་ད་དེ་བོད་གཞིས་ཆགས་འགོ་བཙུགས་ནས་དེ་ཨོ་རི་ས་ལ་གཞིས་ཆགས་ལ་ཡ་ཨ་ནི་ཞིང་ཁ་བཏབ་དུས། བེད་སྤྱོད་བྱེད་ཁ་ཤས་འདི་ཚོ་གསར་བ་རེད་འདུག་གསར་བ་གཅིག་གཉིས་འདུག་ཊེག་ཊར་འདུག་སེ་བྱས་བྱས་འདུག་སེ་རེད་ཤག་ཊེག་ཊར་འདི་ཊེག་ཊར་བྱས་རྒྱབ་ལོགས་འདི་ང་ཚོ་ད་ཧེ་རོ་རྒྱབ་ཡ་དང་འདི་ཚོ་ཞིང་ཁ་བཏབ་དུས་ཙ་ནས་འདི་གི་ད་འདི་རེད་འདུག་འདུག་སེ་བྱས། འདི་མ་རྒན་འཐག་ཡག་གི་མེ་ཤིན་བྱས། བྱས་འདི་གཅིག་དེ་འདུག་འདི་འདི། འདི་ནས་གཟིགས་ན་འདི་ད་འདི་རེད། ད་ཆེ་ཆུང་འདྲ་བོ་འདི་ཁང་པ་གི་ཝོག་ཤོབ། ཁང་པ་ཆེ་ཆུང་འདྲ་བོ་འདི་རེད་དོ། ད་འདི་ཡར་རྒྱས་ཞེ་དྲག་འགྲོ་མི་འདུག་ད་མར་རྒྱས་འདྲ་བོ་ཅིག་འགྲོ་མཐོང་འདི་འདྲ་ཞིག་མཐོང་སོང་ཨ། དེ་འདྲ་ཡིན་དུས་ད་དེ་ལ་ཡ་བོད་པའི་ཕྱི་ལ་ཡ་བཞུགས་མཁན་གྱི་ཨ་ནི་ང་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་གྱི་བོད་པ་རྣམ་པས་ཀྱི་ཨ་ནི་ད་དེ་འདྲའི་ཐོག་ལ་ཨ་ནི་གཅིག་གི་རྒྱབ་སྐྱོར་གནང་ན། ཨ་ནི་གཞིས་ཆགས་འདི་ལ་ཕན་ཐོགས་ཡག་པོ་ཡོང་ས་རེད། ད་སྤྱི་བཏང་གི་ཁང་པ་བརྒྱབ་པ་ལ་སོགས་པ་འདི་ཚོ་ད་ཡག་པོ་རེད་བ་ལ། གཞིས་ཆགས་ནང་ལོགས་ལ་ད་བོད་པའི་གི་ཚོང་དང་འབྲེལ་བ་ཡོད་མཁན་གྱི་ད་འདི་ཚོ་རེད་བ། ཨ་ནི་བོད་པ་རང་གིས་འདི་བྱས་ན་ཨ་ནི་ཕྱི་ལོགས་ནས་དཔལ་འབྱོར་ནས་ཐད་ཀར་ཡ་དེ་གཞིས་ཆགས་ལས་ཁུངས་ལ་ཡ་རྒྱབ་སྐྱོར་བྱས་ནས་ཨ་ནི་པེ་ཤག་དེ་འདྲ་གནང་ན་ཕལ་ཆེར་ཐུགས་ཕན་གསོས་ས་རེད་བསམ་པའི་རེ་བ་འདུག་ཞུ་ཡ་ཡིན། ལ། ཨ་ལས་ང་ཚོ་འདི་ཝོག་ཤོབ་ལས་ཁུངས་བྱས། ད་འདི་ང་ཚོ་འདི་ཝོག་ཤོབ་ཀྱི་ལས་ཁུངས་དང་གེ་སི་བཞུགས་ས་ཡིན་ཟེར་རོ། ཝོག་ཤོབ་ཁོ་རང་རེད། གེ་སི་དེ་ནས་ཀེམ་ཁ་ལྔ་རེད། མེ་ནེ་ཇར་བྱེད་ད་འདི། ཀེམ་ཁ་ལྔ་རེད། ཀེམ་ཁ་བཞི། MTCS Limited Workshop Office། ཨ་ནི་འདི་HP Guest Booking འདི་Workshop Account Office རེད་འདུག་ཡབ་ཆུ་བའི་ནང་པར། ཨོ་ད། བཀྲ་ཤིས་བདེ་ལེགས། ད་ཕྱག་ལས་ཞུ་བའི་ས་འདི། བི་ཟི་བི་ཟི་ཡིན་ས་ད། མེ་ནེ་ཇར་བི་ཟི་རེད། ཁྱེད་ནི་མེ་ནེ་ཇར་རོ། མེ་ནེ་ཇར་ཡིན་པའི་ལོ་རེད། ད་ལྟ་དེ་ཨོ་ཌིཊ་ལས་ཡོད་ལ་ས་ཨོ་ཌིཊ་ཅིག་རྒྱབ་ཡོད། ཨོ་ཧོ་ཧོ། ད་ཕྱག་ལས་ཡོད་ད་ཁོང་ཆོས་སོང་། ད་དེ་ང་ཚོ་དེ་ཝོག་ཤོབ་ཀྱི་མེ་ནེ་ཇར་ཁོང་དེ་ད་ལྟ་ཕྱག་ལས་ཞུ་བཞིན་འདུག་དེ། དེ་ང་ཚོ་ཨོ་ཕིས་ཀྱི་དེ་ད་མེ་ནེ་ཇར་བཞུགས་ས་བྱས། དེ་རིང་དེ་ཁོང་རང་ཚོ་ཨོ་ཌིཊ་ཡོད་ས་རེད་བ། འདུག་བྱས། དེ་མེ་ནེ་ཇར་གྱི་ཨོ་ཕིས་དེ་འདྲ་ཞིག་འདུག་དེ་ནང་ལོགས་ལ་ཞབས་བཀྱག་བྱས། འདུག་སེ་སྐུ་མདུན་སྐུ་པར་བྱས། དེ་གཡས་གཡོན་ལ་འདུག་བྱས་བྱས་གང་ཅི་དེ་ཕའིལ་དེ་ཚོ་དེ་ན་ཡོད་ས་རེད། དེ་དགོན་པའི་ག་རེ་ཟ་དགོངས་དག་དེ་ད་ངོ་མའི་གི་ཝོག་ཤོབ་ཀྱི་ཕའིལ་ནང་དུ་འཛུལ་རོགས། འདུག་བྱས་ནས་ད་གང་ཅི་དེ་ཕྱག་ལས་མང་པོ་ཡོད་ས་རེད། འདི་མེ་ནེ་ཇར།